བོད་མི་མང་སྤྱི་འཐུས་སྐབས་18པའི་དབུས་གཙང་ཆོལ་ཁའི་སྔོན་འགྲོའི་འོས་གཞི་གཤམ་གསལ། ཨང་དང་པོ་སྒྲོལ་མ་ཚེ་རིང་། མིང་སྒྲོལ་མ་ཚེ་རིང་། ཕ་ཡུལ་བྲག་སྣེ། སྡོད་གནས་རྡ་ས། ད་ལྟའི་ལས་གནས་སྤྱི་འཐུས་ཚོགས་གཞོན། འོས་གྲངས་ཇི་ཐོབ་འདི་ལ། 12828། ཨང་གཉིས་པ་ཟླ་བ་ཚེ་རིང་ར་ཆུ། རྡ་ས། སྤྱི་འཐུས་ལས་ཐོག་9657། གསུམ་པ་བསྟན་འཛིན་ཆོས་འཛིན། མལ་གྲོ་གུང་དཀར། རྡ་ས། སྤྱི་འཐུས་ལས་ཐོག་9378། བཞི་པ་རིག་འཛིན་ལྷུན་གྲུབ། ངམ་རིང་། སྦེང་ལོར། སྤྱི་འཐུས་ལས་ཐོག་9256། ལྔ་པ་བློ་བཟང་རྒྱ་མཚོ། སྲི་ཐར། སྐྱིད་གྲོང་ལུགས་བསམ། སྤྱི་འཐུས་ལས་ཐོག་8771། དྲུག་པ་དངོས་གྲུབ་རྡོ་རྗེ། མངའ་རིས་ལུགས་བསམ། སྤྱི་འཐུས་ལས་ཐོག་8710། བདུན་པ་མི་འགྱུར་རྡོ་རྗེ། མངའ་རིས་ཧུན་སུར་རབ་རྒྱས་གླིང། སྤྱི་འཐུས་ལས་ཐོག་7878། བརྒྱད་པ་ཀོང་ཚ་ལྷ་མོ་ཚེ་རིང་། དིང་རི་ཤེལ་དཀར། རྡ་ས། གཞུང་ཞབས་བགྲེས་ཡོལ། 6307། དགུ་པ་ལྷག་པ་ཚེ་རིང་། ཕག་རི། ཝཱ་ར་ཎ་སི། དགེ་རྒན། 5767། 10པ་ཚེ་རིང་སྲི་བརྟན། མངའ་རིས་སྦས་ཡུལ་ས་འཐུས་ཟུར་པ། 5679། 11པ་ལྷ་རྩེ་ཟླ་བ་ཚེ་རིང་། གཙང་ལྷ་རྩེ། རྡ་ས། ས་གནས་ས་འཐུས། 4704། 12པ་མགོན་པོ་དོན་གྲུབ། མངའ་རིས་རྡ་ས། གཞོན་ནུའི་ཚོགས་ཟུར། 4133། 13པ་བྱ་ཉལ་ཚེ་རིང་ལྷ་སྐྱབས། གཙང་ཉིང་རུ། ལུགས་བསམ། རང་བདེན་ཚོགས་ཟུར། 3530 ཐམ་པ། 14པ་ཚེ་རིང་དབྱངས་ཅན། རྫོང་དཀར་བདེ་སྐྱིད་སླར་གསོ། སྤྱི་འཐུས་ལས་ཐོག་3109། 15པ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར། ལྷོ་ཁ་རྡ་ས། སྤྱི་འཐུས་ལས་ཐོག་2550 ཐམ་པ། 16པ་སྐལ་བཟང་གཡུ་སྒྲོན། སྤུ་ཧྲེང་རྡ་ས། བུད་མེད་ཚོགས་གཞོན་ཟུར་པ། འོས་གྲངས་དེ་ལ་2545། 17པ་ཚེ་རིང་མཐར་ཕྱིན། ལྷོ་བྲག་རྡ་ས། ཉམས་ཞིབ་པ། 2357། 18པ་དགེ་བཤེས་བློ་བཟང་བསམ་གྲུབ། ནག་ཆུ་སྦེལ་ཀོབ། གཞི་རིམ་མི་མང་ཚོགས་ཟུར། 2154། 19པ་བསྟན་འཛིན་གཡང་འཛོམས། ཀོང་པོ་རྡོར་གླིང་ས་གནས་ས་འགོ་ཟུར་པ། 1610 ཐམ་པ། 20པ་དེ་བསོད་ནམས་སྟོབས་རྒྱལ། མངའ་རིས་རྡ་ས། ཉམས་ཞིབ་པ། 1561། 21པ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས། མངའ་རིས་ལྡི་ལི། སྤྱི་འཐུས་ཚོགས་གཞོན་ཟུར་པ། 1557། 22པ་འཇིགས་མེད། ལྷ་ས་ལྡི་ལི། ཉམས་ཞིབ་པ། 1458། 23པ་བསྟན་འཛིན་འགྱུར་མེད། རྒྱལ་རྩེ་སྒང་ཏོག་ཚོང་ལས། 1347། 24པ་དོན་གྲུབ་ཚེ་རིང་། ར་ཁ་ལ་དྭགས་ལྷོ་བྱང་ས་འཐུས་ལས་ཐོག་1218། 25པ་བློ་བཟང་དོན་གྲུབ། གཙང་གཏིང་སྐྱེས་ཅན་དི་གར། སངས་རྒྱས་སྨན་བླའི་འགན་འཛིན། 1199། 26པ་15ཚེ་རིང་པད་མ་བཀོད་པ། ལྡི་ལི། དབུས་གཙང་རྒྱུན་ལས་840། 27པ་འཇམ་དབྱངས་ཤེས་རབ། རུ་ཐོག་ལ་དྭགས་ལྷོ་བྱང་ས་འཐུས་802། 28པ་བསམ་གཏན་ཆོས་སྒྲོན། མངའ་རིས་ལུགས་བསམ་སྤྱི་འཐུས་ལས་ཐོག་582། 29པ་བྱ་ཉལ་ཚེ་རིང་ལྷ་སྐྱབས། གཙང་ཉིང་རུ། རྡ་ས། སྤྱི་འཐུས་ལས་ཐོག་362། 30པ་མཐའ་མ་འདི་བསོད་ནམས་ཚེ་རིང་། བོང་པ་རྡ་ས། སྤྱི་འཐུས། བོང་པ་རྡ་ས། སྤྱི་འཐུས་ལས་ཐོག་321། བྱས་ནས་དབུས་གཙང་གི་མི་30་ཐམ་པ་དེ་སྙན་སྒྲོན་ཞུས་ཚར་བ་ཡིན། དབུས་འོས་བསྡུ་ལས་ཁང་གིས་